མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་དབྱངས་ཅན། ང་རང་གངས་སྐྱིད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་ཡིན། ད་ད་རིང་ངེད་ཀྱིས་སྒྲུང་ཅིག་བཤད་ཡིན། སྒྲུང་འདིའི་མིང་ལ་སྤོབས་པ་མཐོ་བའི་རི་བོང་ཆུང་ཆུང་། ཨ་ནི་སྒྲུང་འདིའི་ནང་གི་འཁྲབ་སྟོན་པ་གཙོ་བོ་འདི་རི་བོང་བྱས། བོང་གུ་བྱས། ཨ་ནི་གཡག་ཁོ་ཚོ་གསུམ་འདི་རེད། ད་ད་ལྟ་ངེད་ཀྱིས་སྒྲུང་འདི་མར་བཤད་ཀྱི་ཡིན། ཉི་མ་ཉི་མ་སྤང་ཐང་ཆེན་པོ་ཅིག་ཡོད་རེད། སྤང་ཐང་ཆེན་པོ་འདིའི་ནང་ལ་སྲོག་ཆགས་ཆེ་ཆུང་འདྲ་མི་འདྲ་མང་པོ་ཅིག་མཉམ་དུ་འཆམ་པོ་བྱས་ནས་འཚོ་བ་སྐྱེལ་ནས་བསྡད་ཡོད་རེད། འདིའི་སྐབས་སུ་རི་བོང་ཅིག་ཡོད་རེད། རི་བོང་འདི་ག་འདྲ་ཡོད་རེད་ལབ་ན། ཁོ་སྤོབས་པ་མཐོ་བོ་ཞེ་པོ་ཅིག་བྱས། ཁོ་རང་མ་གཏོགས་མེད། ང་ལས་ལྷག་སུ་ཡང་མེད། འདི་འདྲའི་བསམ་མཁན་གྱི་རི་བོང་ཅིག་ཡོད་རེད། རི་བོང་འདི་ག་དུས་ཡིན་ཡང་སྲོག་ཆགས་ཚང་མ་ལ་ངོམ་ནས་བསྡད་ཀྱི་ཡོད་རེད། དེ་འདྲ་ངོམ་དགོས་ཡས་ཀྱི་རྒྱུ་མཚན་ག་ཅི་རེད་ལབ་ན། ད་ལྟ་ཁོ་རང་ལ་ཨ་ཞང་བོང་གུ་རྒྱབ་རྩ་ཡོད་བསམ་ནས་སྲོག་ཆགས་ཚང་མ་ལ་རྩིས་མེད་བཏང་དགོས་རེད། རྩིས་མེད་བཏང་བ་མ་ཟད་ཁོ་ཚོ་གི་ཁ་ལ་ཡང་ཉན་དགོས་མ་རེད། དེ་འདྲའི་བྱེད་དུས་སྲོག་ཆགས་ཚང་མ་གིས་ཁོ་ལ་སྣང་བ་མ་འགྲོ་ཡས་དང་། ཁོ་ལ་ཞེན་པ་ལོག་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་དུས། ཁོ་ལ་ཡ་བྱེད་མཁན་དང་བསླབ་བྱ་རྒྱག་མཁན་ཅི་ཡང་ཡོད་མ་རེད། དེ་འདྲའི་སྐབས་སུ་གཡག་ཅིག་ཡོད་རེད། གཡག་དེ་ག་འདྲ་ཡོད་རེད་ལབ་ན་ད་ལྟ་གཟུགས་སྟོབས་ཆེན་པོ་གཡག་རྫིག་པོ་ཞེ་པོ་ཅིག་ཡོད་རེད། གཡག་དེ་གིས་ད་ལྟ་སེམས་པས་ཀྱིས་བཟོད་ཡོད་མ་རེད། རི་བོང་གི་བྱེད་སྟངས་དེ་ཚོ་ལ་ལྟ་ནས་ཁོ་རང་གི་སྙིང་རྗེ་སྐྱེས་རེད། གཡག་དེ་གིས་རི་བོང་ལ་ངག་འཇམ་པོའི་ཐོག་ནས་ག་རེ་ལབ་པ་རེད་ལབ་ན། འོ། རི་བོང་ཁྱོད་རང་བསམ་བློ་བཏང་ཤེས་མཁན་ཅིག་གིས་དེ་འདྲ་རང་སྣང་གང་ཤར་བྱས་པ་ཡིན་ན་ཡག་པོ་མི་འདུག་ཨ། ང་ཚོ་སྲོག་ཆགས་ཚང་མ་སྤང་འདི་ག་ལ་འཛོམས་དགོས་ཡ་འདི་སྔོན་མའི་གི་ལས་ཤིག་རེད། ནི་སྤང་འདི་ག་ལ་ང་ཚོ་འདོད་པ་ནང་བཞིན་གྱི་རྩྭ་དང་ཆུ་ནི་བེམ་པའི་ལུག་ལུག་ཟ་ཡ་འདུག་ཨ། དེ་འདྲས་ཡིན་དུས་གཅིག་གིས་གཅིག་ལ་ཕྲག་དོག་དང་ཞེ་སྡང་སྐྱེ་དགོས་ཡ་གི་གནས་སྟངས་དེ་འདྲས་མི་འདུག་ཨ། དེ་ལས་ང་ཚོ་ཚང་མ་འཆམ་པོ་བྱས་ནས་ཡག་པོ་བྱས་ནས་བསྡད་ན་ཡག་གི་རེད། གཡག་གིས་རི་བོང་ལ་བསླབ་བྱ་འདི་འདྲའི་བརྒྱབ་པ་རེད། རི་བོང་གིས་གཡག་གིས་བསླབ་བྱ་བརྒྱབ་པ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཕར་བཞག་ད་དུང་སྤོབས་པ་ཆེ་རུ་འགྲོ་ནས་སྣང་བ་མ་འགྲོ་ནས་ཁོ་ལ་སྣང་བ་མ་འགྲོ་བའི་གད་མོ་ཅིག་ཤོར་ནས་སྤང་ཐང་འདི་སྒང་ལ་ཡར་མཆོང་མར་མཆོང་ཐེངས་གསུམ་བྱས་པ་རེད། འདིའི་སྒང་ལ་ཁོ་རང་གི་ཨམ་ཅོག་ཀྲོང་ངེར་བརྐྱངས་ནས་མིག་ཞེད་སྣང་ཚ་བོ་ཅིག་ལྟ་ནས་བསྡད་རེད། འདིའི་སྐབས་སུ་རི་བོང་འདི་གིས་གཡག་ལ་ལབ་པ་རེད། ཁྱེད་རང་ང་ལ་བསླབ་བྱ་རྒྱག་ཡ་ཕར་བཞག་ཁྱེད་རང་བསླབ་བྱ་རྒྱག་སྟངས་འདི་སངས་རྒྱས་ལ་ཀ་ཁ་ལབ་ཀྱི་ཡོད་པའི་གནས་སྟངས་འདྲ་བོ་ཅིག་འདུག་དཔེ་ཆ་བཞག་ན། ཁྱེད་རང་གིས་ཉི་མའི་གུང་ལ་སྒྲོན་མེ་སྤར་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ། འདི་དང་མཉམ་དུ་ག་རེ་ལབ་རེད་ལབ་ན། ད་ལྟ་སྤང་ཐང་འདི་གི་བདག་པོ་དངོས་གནས་འདི་ང་ཡིན་ལབ། རྩྭ་དང་ཆུ་ཡི་བདག་པོ་དངོས་གནས་འདི་ང་ཡིན་ལབ། ཁྱེད་རང་གིས་རང་སྣང་གང་འདོད་བྱས་ནས་རྩྭ་ཟ་ཆུ་བཏུང་ཚང་མ་བྱེད་ཀྱི་འདུག་ལབ། དེ་འདྲའི་སྐད་ཆ་ཅིག་རི་བོང་གིས་གཡག་ལ་ལབ་དུས་གཡག་འདི་བློ་ཕམ་སྐྱེས་ནས་རི་བོང་ལ་ལན་མ་བརྒྱབ་པ་བྱས། དེ་ནས་མགོ་དཀྲུག་དཀྲུག་ཅིག་བཏང་ནས་ཐག་རིང་ས་ཅིག་ལ་ལོག་འགྲོ། ད་གཡག་གིས་ལན་མ་བརྒྱབ་ནས་འགྲོ་དུས་རི་བོང་གིས་ག་རེ་བསམ་རེད་ལབ་ན། འོ་ད་ཁོ་གཟུགས་སྟོབས་ག་ཚོད་ཆེན་པོ་ཡོད་ནས་ཁོ་ང་ལ་ལན་རྒྱག་ཐུབ་ཀྱི་མི་འདུག་ཁོ་ང་ལ་ཞེད་ཀྱི་ཡོད་ས་རེད་བསམ་ནས་སྔར་ལས་སྤོབས་པ་ཆེ་རུ་འགྲོ། སྔར་ལས་སྤོབས་པ་ཆེ་རུ་འགྲོ་ནས་སྲོག་ཆགས་ཚང་མ་ལ་རྩིས་མེད་བཏང་ཡ་དང་། ཁོ་ཚོ་ལ་བརྙས་བཅོས་བྱས་ནས་བསྡད། ད་ནམ་དུས་འདི་གཅིག་རང་བསྡད་ཀྱི་མ་རེད་བ། འགྱུར་བ་འགྲོ་གི་རེད་བ། འདིའི་སྐབས་སུ་དབྱར་ཁ་ཡིན་དུས་དབྱར་ཁ་གནམ་གཤིས་སྐྱིད་པོ་བྱས་ཁོར་ཡུག་འདི་ཚོ་སྙིང་རྗེ་མོ་ཡོད་རེད་བ། ད་དབྱར་ཁ་གི་ནམ་དུས་འདི་གཅིག་རང་བསྡད་ཀྱི་མེད་དུས་ད་ནམ་དུས་ག་རེ་སླེབས་ལབ་ན་དགུན་ཁ་སླེབས། དགུན་ཁ་གི་དུས་ཚོད་སྐབས་དུ་ད་ལྟ་རི་བོང་འདི་གིས་ཁོ་རང་གི་གངས་ནང་ལ་ཁང་པ་ཆུང་ཆུང་ཅིག་བཟོས་ཡོད་རེད། ཁང་པ་ཆུང་ཆུང་དེ་ནང་འཛུལ་ནས་ཁོ་རང་གིས་ག་རེ་བསམ་རེད་ལབ་ན། ཨོ་ཁོ་ཚོ་ལས་ད་ང་ལྷག་བཟོས་ཡོད། ང་ལ་ད་དཀའ་ངལ་འཕྲད་ཀྱི་མ་རེད། ང་ཁང་པ་འདི་ནང་ལྷོད་ལྷོད་བྱས་ནས་བསྡད་ཡོད་རེད། ཁོ་ཚོ་ངའི་འདྲ་བོ་ཁང་པ་ཡོད་མ་རེད་བསམ་ནས། ཁོ་རང་ཁོ་རང་ཁང་པ་འདི་ནང་ལ་སྐད་ཆ་བཤད་ནས་བསྡད། ད་དགུན་ཁའི་གི་དུས་ཚོད་ཡིན་དུས་ཕྱི་ལོགས་ལ་གངས་འདི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་དུས་རི་བོང་གིས་ག་རེ་བསམ་རེད་ལབ་ན། ཨོ་གངས་ག་ཚོད་མང་པོ་ག་ཚོད་བབས་པ་ཡིན་ནའི་ངའི་ཁང་པ་འདི་བརྟན་པོ་དཔེ་ཡོད། ངའི་ཁང་པ་འདི་གི་ལྗིད་ཚད་འདི་ག་ཚོད་མང་པོ་ག་ཚོད་ཡིན་ནའི་འཁྱོག་གི་རེད། ཁང་པ་འདི་མར་རྡིབ་ཀྱི་མ་རེད་བསམ་ནས་ཁོ་རང་ཁང་པ་འདི་ནང་དེ་འདྲས་ཅིག་དྲན་ནས་ནང་ལ་འཛུལ་ནས་བསྡད། ཕྱི་ལོགས་ལ་གངས་འདི་མཐུག་རུ་མཐུག་རུ་མཐུག་རུ་འགྲོ་གི་རེད། གངས་འདི་མཐུག་དེ་མཐུག་དྲགས་ནས་ཁོ་གི་ཁང་པ་འདི་མར་རྡིབ་རེད། རྡིབ་པ་མ་ཟད་གངས་ཀྱིས་ཁོ་གཟུགས་པོ་འདི་མར་ལེན་རེད། དེ་འདྲས་ལེན་དུས་ཁོ་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད་བ། འགུལ་སྐྱོད་རྒྱག་མ་ཐུབ། འགུལ་སྐྱོད་རྒྱག་མ་ཐུབ་དུས་ཁོ་ཁ་ནས་སྐད་ཤོར་རེད། འོ་ཙི་ལ། ད་དངོས་གནས་དཔེ་བསགས་སོང་ད་ལབ། དེ་འདྲས་ལབ་དུས་གཡས་གཡོན་ལ་ཁོ་ལ་ཡ་བྱེད་མཁན་སུ་གང་ཅིག་ཡོད་མ་རེད། ཨ་ནི་ཁོ་རང་གིས་གངས་དེ་ནས་ཡར་ཐོན་མ་ཐུབ་པ་བྱས། ཁོ་རང་གངས་འདི་ནང་རང་ལ་གྲོངས་རེད། གྲོངས་དུས་ད་ཨ་ནི་སྒྲུང་འདི་དེ་ག་རང་རྫོགས་རེད། ཨ་ནི་ཚང་མ་ལོ། ཐུགས་རྗེ་གནང་།